བོད་ནང་ནམ་དུས་དགུན་ཁ་དངོས་སུ་ཤར་རྒྱུ་ཡིན་ཡང་། ད་ལོ་རྒྱུན་ལྡན་མ་ཡིན་པའི་གནམ་གཤིས་སྟོན་བྱས་བོད་ཀྱི་ས་ཁུལ་ཁག་མང་པོ་ཞིག་ལ་ཁ་བའི་བུ་ཡུག་དང་དྲག་ཆར་རླུང་འཚུབ་ཤུགས་ཆེན་པོ་བབས་འདུག། འདས་པའི་ཉིན་ཤས་རིང་བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་གངས་ཤུགས་ཆེ་བབས་ཏེ། མི་མང་ལ་དཀའ་ངལ་ཆེན་པོ་འཕྲད་བཞིན་པ་མ་ཟད། གངས་སྐྱོན་ནང་མི་ཁག་ཅིག་ལ་སྲོག་སྐྱོན་བྱུང་ཡོད་པའི་གནས་ཚུལ་ཡང་ཐོན་འདུག། རྒྱ་ནག་གཞུང་འབྲེལ་གྱི་བརྙན་འཕྲིན་ཐོག་བཏོན་པའི་གནས་ཚུལ་ལ་གཞིགས་ན། རེས་གཟའ་ཉི་མའི་ཉིན་ནས་འགོ་བཙུགས་ཏེ། བོད་ཀྱི་བྱང་ཐང་དང་ལྷོ་ཁ་ས་ཁུལ། དེ་བཞིན་ཀོང་པོ་སོགས་ཀྱི་ས་ཁུལ་གཞི་རྒྱ་ཆེ་བ་ཞིག་གི་ནང་གངས་བབས་འགོ་ཚུགས་ཏེ། ལྷ་ས་ནས་ཁམས་ཁུལ་དུ་བསྐྱོད་པའི་གཞུང་ལམ་ཁག་ཅིག་འགྲོ་སྐྱོད་མ་ཐུབ་པ་ཆགས་ཡོད་པ་དང་། ཡང་ས་ཁུལ་དེ་ཚོའི་ནང་གི་དམིགས་བསལ་འབྲོག་ཁུལ་དང་ཞིང་ཁུལ་ཁག་གི་ནང་མི་མང་ཁྲི་ཕྲག་མང་པོ་ཁང་པའི་ཕྱི་ལ་འགྲོ་སྐྱོད་མ་ཐུབ་པ་དང་། ཕྱུགས་ཟོག་འབུམ་ཕྲག་མང་པོ་འཁྱག་ཤི་དང་ལྟོགས་ཤི་ཐེབས་རྒྱུའི་ཉེན་ཁ་འཕྲད་བཞིན་ཡོད་བཟོ་འདུག། ད་རེས་ཀྱི་གངས་སྐྱོན་འདིའི་ནང་གནོད་འཚེ་ཆེ་ཤོས་བྱུང་ཡུལ་དེ་ནི་བོད་ལྷོ་ཁ་ས་ཁུལ་གྱི་ལྷུན་རྩེ་རྫོང་ཡིན་འདུག་པ་སྟེ། རྫོང་འདིའི་ནང་འདས་པའི་ཉིན་ཤས་རིང་གངས་མི་ཊར་1དང་ཕྱེད་ཀ་ལྷག་ཙམ་བབས་ཏེ། མི་མང་1600ལྷག་ཙམ་ལ་ཉེན་ཁ་འཕྲད་ཡོད་འདུག་པ་དང་། དེང་སྐབས་ཁོ་ཚོའི་ནང་གི་མི་མང་80%ཙམ་ལ་ཉེན་སྐྱོབ་ཀྱི་རོགས་རམ་ཐོབ་ཡོད་ན་ཡང་། ལྷུན་རྩེ་རྫོང་གི་མི་མང་ལ་མུ་མཐུད་ནས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་འདུག། ཡང་ད་རེས་ཀྱི་གངས་སྐྱོན་འདིའི་ནང་ཉེ་དུས་ས་ཡོམ་བྱུང་སའི་འདམ་གཞུང་ཁུལ་གྱི་མི་མང་ཚོར་སླར་ཡང་རང་བྱུང་གི་གནོད་འཚེ་འདིའི་ནང་དཀའ་ངལ་གསར་པ་ཞིག་འཕྲད་བཞིན་ཡོད་པའི་གནས་ཚུལ་ཐོན་འདུག།